དྭགས་པོ་མ་ར་ཏི། རང་གི་བ་དན་ཅེ་ཧ་གོ། ན་དེ་གུ་རུ་རིན་པོ་ཆེ་མ་བྱོན་མི་གི་སྔོན་ལ། གནས་དེ། རིགས་གསུམ་མགོན་པོའི་གནས་རེད། རིགས་གསུམ་མགོན་པོ་རིགས་གསུམ་མགོན་པོ་གི་གནས། རྩ་ཆེ་དྲགས། དེའི་སྐབས་སུ་ལོ་ད་ལྟ་གུ་རུ་རིན་པོ་ཆེ་གི་སྔོན་ལ་རིགས་གསུམ་མགོན་པོ་གི་གནས་དེ་ཚོ་ནང་དགོན་པ་དེ་ཚོ་ག་ར་བཟོ་ཚར་སོང་། དེའི་སྐབས་སུ་གུ་རུ་རིན་པོ་ཆེ་རྒྱ་གར་ལ་སྐུ་འཁྲུངས་ནས། ཏེ་ཁོ་ར་མ་མཚོ་པདྨ་ལས་ཏེ་ཏེ་དགོངས་པ་ལ་གཟིགས་ནས་ཏེ་ཤར་མ་ར་ཏི་ལ་གནམ་མེད་ས་མེད་གནས་ཏེ་ཏེ་ཧ་ལས་སི་འདུག་ཟེར། དེ་གནས་ལ་ང་འགྲོ་ཏེ་ཚེ་སྒྲུབ་པ་གནང་མ་འགྲོ་གི་ཡིན་ཟེར། ཏེ་ཧ་ལས་སི་མིང་དེ་གུ་རུ་རིན་པོ་ཆེ་གི་བོད་སྐད་ནང་ལ་གསུངས། ཏེ་ད་རེས་ནངས་པ་ན་ཁོ་ར་ནེ་པཱལ་གྱི་སྐད་ནང་ལ་ཏེ་ཧ་ལས་ཀི་ཏེ་ལབ་ཀྱི་འདུག་ཧ་ལས་ཤེས། ཧ་ལས་ཤེས། དེ་གནས་གནམ་མེད་ས་མེད་ཧ་ལས་ཤེས་འདུག་ཟེར། ད་དུང་ང་ཅི་ར་བཟུང་པས། དེ་མ་ལས་ང་ཚོ་ཡོན་ལོག་རུང་པས། འོ་མ་ར་ཏི་ཡི་ཧ་ལས་ལ་གནམ་མེད་ས་མེད་གནས་ཡག་པོ་འདུག་ང་ཚོ་འགྲོ་གི་ཡིན་ཟེར་ད་དུང་ཆ་ར་ཡོད་ཟེར། དེ་ཡིན་པས་གུ་རུ་རིན་པོ་ཆེ་ལ་རེད། དེའི་སྐབས་སུ་ལོ་ཟླ་བ་གསུམ་དང་ཉི་མ་བདུན། དེའི་རྒྱབ་ཁ་གི་བྲག་ཕུག་ལ། དེ་ཚེ་ཡི་སྒྲུབ་པ་གནང་ནས་བཞུགས་ནས། ཚེ་བུམ་ཡོད་ས་དེ་ལ། ཚེ་བུམ་ཡོད་ས་དེ་ལ། དེ་ཡག་གི་བྲག་ཕུག་དེ་ལ་ལོ་ཡོད་ན་མིན་ན་དེ་ཡང་ནི་ཚེ་བུམ་དེ་རེད། དེ་ཚེ་ཡི་སྒྲུབ་པ་གནང་སྟེ་བཞུགས་ན་དེ་ཁོ་ར། ཉི་མ་ཟླ་བ་གསུམ་དང་ཉི་མ་བདུན་གྱི་ནང་འཁོད་ལ་ཚེའི་སྒྲུབ་པ་ཐོབ་ཚར་སོང་། དེ་བཅོམ་ལྡན་མགོན་པོ་ཚེ་དཔག་མེད་དང་ཞལ་མཇལ་གསུང་ཐོས། དེ་ཨ་ན་ལས་ཁོ་ར་ཚེ་ཡི་སྒྲུབ་པ་ཐོབ་ཚར་ཡི་ཤུལ་ལུ་དེ་ཡར་ལས་ནཱ་བྱོན་མེད་པས། དེ་ད་བཞུགས་སའི་དེ་ཕ་གི་དེ། འདིའི་ས་ཆ་འདི་ལ་གུ་རུ་རིན་པོ་ཆེ་ཡར་བཞེངས་འདུག་གི་རེད། དེ་དེ་སྒྲུབ་པ་བཀའ་བརྒྱུད་ཀྱི་ཉམས་ལེན་གནང་སའི་ས་ཆ་འདི་རེད། དེ་ད་མ་ཕ་ཡུལ་དོ་ན་ཡོད་མེད་ཤེས་མི་འདུག་ཨ་ན་ལས་དེ་དེ་དགུ་ཐུག་དེ་གི་གུ་རུ་རིན་པོ་ཆེ་ན་ལས་པས་ད་ན། འདི། ཕུར་པ། ཁ་བ་གི་ཕུར་པ། འདི་ཁ་བ་གི་ཕུར་པ། འདི་གླང་པོ་གི་མགོ། གླང་པོ་ཆེ་གི་མགོ། ཨོ་དེ་ལག་པ་དེ་ཐིབ་ན་ཐིབ་ཚུགས་ཀྱི་རེད། འདི་ཚེར་མ་འདི་ལ་བཏང་འདི་ལ་བསྟིམ་ན་བྱིན་རླབས་ཐོབ་ཀྱི་རེད། དེ་རྡོ་རྗེ་ཕུར་པ། དེ་གླང་པོ་ཆེ་གི་མགོ་ཧ་གོ་སོང་ང་། དེ་མ་རྣམས་སུ་མ་འདོད་ནི། མ་ཟ་ཡོང་བ། དེ་ལ་ལག་པ་ཐུག་པ་ཡིན་ན་ཞུ་གི་རེད་ད། ཐུག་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 དེ་ཨ་ནི་མཛུབ་མོ་མཛུབ་མོ་བཏང་དགོས། མཛུབ་མོ་མཛུབ་མོ་བཏང་ན་ཐིག་སོ་རེད། ཨ་འདི་འདྲ་བཏང་ན་ཐིག་སོ་རེད། ལག་པ་དུ་ཐུག་ཐུག་པ་རེད། ཨ་སོ། དེ་བ་ཅི་མི་རང་གི་སེམས་དགའ་ནས་ཀྱི་མི་ཕམ་དུ་ཚུ་ད་ཅི་བ་ཧག་དགོས་ནས་ཡོད་མིན་ན་དེ་འདྲ་པོ་རེད། དེ་རང་གི་ཕམ་སྤུན་ཆ་དེ་ཕམ་གི་ཡོད་པ་ང་ཚོ། ཨ་མ་དེ་ཚོ་ཨ་ནི། ཕང་གི་འདུག་མེད་ལ་ཅིག་ཅིག་དེ་འདྲ་པོ་རེད། དེ་སོང་རེད། ཀུན་གསལ་ཀུན་གསལ། ཁྱེད་རང་གཉིས་ཀྱི་ཕྲེང་བ་འགྲོ་གི་མི་འདུག་ད། ཁྱེད་རང་གཉིས་སྡིག་པ་ཆེན་པོ་འདུག་ད། སྡིག་པ་མིན་མིན། ཁོ་སྡིག་པ་གང་ཡིན། མོ། ཁོ་སྡིག་པ་མིན་ལབ། སྡིག་པ་པ་ལ་ཡོད་རེད། ད་ལྟ་ཁྱོད་ཚོ་སྡིག་པ་མིན། ད་ལྟ་སྡིག་པ་བསགས་ཀྱི་མིན་ལབ་ད། ཁྱེད་རང་གི་ལག་པ་སྦོམ་ནས་ཕར་ཚད་ཀྱི་མི་འདུག་དེ་ལྕགས་ཀྱི་ཕུར་པ། ཨང་ལས་ལགས། དེ་ལ་ཨོམ་རང་བྱོན་ཅིག་ཡོད་རེད། ཨང་ལས་འདུག་དེ་ཨོམ་དེ། གུ་རུ་གི། ཨང་ལས་འདུག་ཨོམ་རེད་དེ་མིག་གི་དྲི་རུ་མ་རེད། ཨང་ལས་ལགས། དེ་ང་རང་གི་བསམ་པ་བར་ཆད་ལྷ་མཛེས་ཀྱི་བཏང་གི་ཡོད་པ་ཞིག་ལ་འོ་ཡོད། སྲིན་མོ་ཁ་ནས་བསྡད་པའི་ཆེ། སྲིན་མོ་ཁ་ནས་བསྡད་པའི་དེ་རང་ལ་འོ་སྲིན་མོ་ཁ་ནས། ཁྱེད་རང་བྱོན། ཨོམ་འདུག་ཨུ་ཐུག་ཨུ་ནས་བསྡད། དེ་ལས་དེ་ལྕགས་ཀྱི་ཕུར་པ། བར་ཆད་ལམ་སེལ་ནང་ལ་ཡོད་རེད་ལབ་སོང་། ལྕགས་ཀྱི་ཕུར་པ་ཁ་འོ་སོང་ང་། ལྕགས་ཀྱི་ཕུར་པ། བར་ཆད་ལམ་སེལ་ནང་ལ་ཡོད་རེད། ཨ་ལ། ད་ག་ད་རིན་ཆེན། བྱས་ཡིན་རིན་ཆེན། བྱས་ཡིན་པས་ཨུ་ཐུག་བྱས་ཡིན་པས། བྱམས་པར་གྱི་ཨུ་ཐུག་བྱས། འདི་ལྕགས་ཀྱི་ཕུར་པ། འདི། ཚེ་ཐར། ད་ཚེ་དཔག་མེད་དང་ཚེ་སྐུ་སྐྱབས་གཡང་སྐུ་སྐྱབས་དང་བླ་མ་དེ་ཚོ་གི་དར་ཅིག་ཡོད་ཀྱི་འདུག་མེད་ལ་བདག་ལ་དར་བསྡམས་ནས། ལའོ། དེ་ཚེ་ཐར། ཚེ་ཐར། ཚེ་ཐར་ཟེར་ལབ་ཀྱི་ཡིན་པ། ད་དེ་ལ་ཐིམ་པ་སྤུན་བཞི། འདི་ཐིམ་པ་སྤུན་བཞི། ཨ་ནི་རིན་ཆེན། ད་ལྟ་འོག་ལ་ཡ་དགོན་པའི་དེ་ལ་ཅིག་ཅིག་མཐོང་སོང་ཨ། དེ་གླང་པོ་ཆེ། བྱ། རི་བོང་། རི་བོང་། བྱ། བྱ། དེ་ཐིམ་པ་སྤུན་བཞི། ཐིམ་པ་སྤུན་བཞི། འོ་དེ་ཐིམ་པ་སྤུན་བཞི་གི་རྒྱབ་ལ། ཤིང་ཅིག་ཡོད་མེད་ན། ལའོ། འདི་ལྟ་ཧི་ཅིག་ལའོ། འདི་ཤིང་འདི་རེད། ཨ་ལེ་ཤིང་། ཤིང་འདི་ཨ་ལེ། ཤིང་འདི་རང་བྱོན་རེད་རེད་བ། རང་བྱོན་རེད། དེ་ཡང་གང་གི་འདི་ལ་དུང་དཀར་གཡས་འཁྱིལ་རེད། རེད་ཤག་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 དེ་དུང་དཀར་གཡས་འཁྱིལ། དེ་དུང་དཀར་གཡས་འཁྱིལ་རེད། དེ་ལས། དེ་ཚོ་ཡང་ཟ་ཡོང་བ། ཆེ་སོང་། ཕ་ལ། དེ་པ་དང་པ་དང་ཏིས་གོ་ཏིས་གོ། ཡ་ཡ་གོང་ལ། དེ་སྤྱན་རས་གཟིགས་ཀྱི་ཞིང་ཁམས་རེད། ལྷ་དང་སྤྱན་རས་གཟིགས་ཀྱི་ཞིང་ཁམས། དེ་སྤྱན་རས་གཟིགས་འདྲ་པོ་དེ་ནི་ལག་པ་པགས་པ་རང་བཞིན་ན་ལུས་ལ་དེ་དང་ཡོད་དེ། ལྟ་ན། སྤྱན་རས་གཟིགས་མཛད་ཀྱི་རེད། སྤྱན་རས་གཟིགས་ཀྱི་ཞིང་ཁམས། དེ་དུང་དཀར། དེ་དུང་དཀར་རེད། དེ་ཚེ་མཁའ་འགྲོ་གི་དག་ཡིག་མཁའ་འགྲོ་གི་དག་ཡིག་མཁའ་འགྲོ་གི་ཡི་གེ། འདི་ཚོ་ཉ་དང་ཤ་ཉ་མང་པོ་དེ་བྲིས་ཀྱི་འདུག་བ། དེ་མོ་ཞིག་བྲིས། ད་ཡང་གོང་ལ་ཅི་ཡོད། འདི་དེ་མཁའ་འགྲོ་རྡོ་རྗེ་ཕག་མོ། མཁའ་འགྲོ་རྡོ་རྗེ་ཕག་མོའི་དྲིལ་བུ། རྡོ་རྗེ་ཕག་མོའི་ཞལ་མཇལ་གྱི་འདུག་སྟེ། འདི་མཁའ་འགྲོ་རྡོ་རྗེ་ཕག་མོ། རྡོ་རྗེ་ཕག་མོའི་དྲིལ་བུ་ཞིག་ཞེས་དངོས་གནས་འདུག་ཡང་འདི་ལ་རྡོ་རྗེ་ཕག་མོ་དྲིལ་བུ་ཟེར་བ་འདུག་ད་འདི་ལ་ནང་གི་བདུད་མོ་འདི་གི་ཁང་པ། ནང་གི་བདུད་མོ་འདི་དེ་ས་ཆ་འདི་ལ་བསྡད་ཀྱི་འདུག་ཟེར་ལབ་ཀྱི་འདུག་ད་སྔོན་མ་གུ་རུ་རིན་པོ་ཆེ་གི་སྐབས་སུ་ལ། གུ་རུ་རིན་པོ་ཆེ་གི་ནང་ལས་རྫོང་དམ་བཏགས་ཁོ་བཏུལ། དེ་མ་སྒོ་ལ་བཀུག་ད་དེ་མ་ད་དེ་མ་སྒོ་ལ། རྡོ་ཞིག་ཡིན་ན་བདུད་མོ་གི་གཟུགས་རེད། དེ་མ་ལ་ལྷུས་ནས་དེ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། དེ་ད་གུ་རུ་རིན་པོ་ཆེ་ལ་དེ་གསོལ་བ་བཏབ། ད་མེད་པའི་མཛད་མ་ཤེས་ཟེར་ཞུ་ད་དེ་གུ་རུ་རིན་པོ་ཆེ་གི་འདི། ད་ཡིན་ན་ད་ཆ་ར་ན་དེ། དེ་ལྟར་ན་ཧའི་ལེས་ལ་གནས་ག་ཚོད་ཡིན་ན་ཆ་ར་གི་ལྟ་གོ། གནས་ག་ཚོད་ཡིན་ན་ཆ་ར་གི་འདི་ཡག་པོ་བྱེད་གོ། ད་ཁྱོད་བཀྲ་མ་ཤིས་པའི་བདེ་ཆོག་གི་མིང་། ད་ད་རེས་ཀྱི་ཉི་མ་ལས་འགོ་ཚུགས་ཏེ་ཁྱོད་ནག་གི་སྲུང་མ་ཡིན་ཟེར། དེ་ནག་གི་སྲུང་མ་བཟོ་བའི་ད་ལྟོ་འདི་ལ་དེ་ལྟར་ང་ཚོས་ཐ་མ་ལ་ད་སྲུང་མ་ཞིག་རོགས་ད་ལྟོ་འདི་ལ་དེ་སྐུ་ཇ་བྱེད་གོ། དེ་ཕ་ང་ཏུ་བྲག་གུ་ལ་དུང་ཕུ་ཡ་ཅུ། འདུག་འདུག་འདུག་ང་ཚོ་དེ་ཕུ་ན་ངན་སོང་གསུམ་ལས་ཚར་ཞིག་བྲི་བ་ཡིན་ཟེར་གནས་ཡིག་ལ་དེ་ཞིག་ངན་སོང་ལས། ཕུ་དགོས་རེད། དེ་དུང་ནི་ཕུ་དགོས་རེད། ཁྱོད་ངན་སོང་ནས་ཡང་བྲོས་ཐུབ་མ་སོང་དེ། ཁྱོད་ཡང་བྲོས་ཐུབ་མ་སོང་། ཁྱོད་བཏང་ཐུབ་མ་སོང་། ཡག་པོ་ཞིག་ང་ལ་ཡང་འདི་ཞུ་བཏང་དེ་རིང་བཏང་ཡ་མི་འདུག་དེ་ཤེས་བཏང་ངོ་ལ་ད་ན་གྲོགས་པོ་དེ་ཚོས་ལེན་ཐུབ་ཀྱི་མི་འདུག་དེ། དེ་ད་ད། བ་ཡི་གི་སྙེ་མ། སྙེ་མ་ཡིན་ན་དེ་ལ་ཨོ་མ་ཡོང་གི་ཡོད་ཟེར་ལབ་ཀྱི་འདུག་མ་འདུག་ནས་བ་དེ་འདུག་ཏིང་ས་ཟེར་དེ་ལབ་ཀྱི་འདུག་ཁོང་ཚོ་གི། དེ་ད་རེས་ནངས་པ་ཨོ་མ་དེ་ཡོང་གི་མི་འདུག་དེ་འོག་ཏུ་བདུད་རྩི་དེ་ཡོང་གི་འདུག་ལ། དེ་བ་ཡི་གི་བདུད་རྩི། དེ་ལ་གའི་ཀོ་ཐུན་ཟེར་ལབ་མེད། ཁོ་ས་དེ་བ་ཕྱུགས་ཀྱི་འོ་མ། བ་ཕྱུགས་འོ་མ། དེ་འདི་ལ་བདུད་རྩི་ཡོང་གི་འདུག་འདི་ལ་དེ་ལ་པོ་དེ་སྐད་ན་ཡོང་གི་འདུག་འདི་ལ། དེ་ཚོ་བྱིན་རླབས་ཞུ་ན་ཡག་པོ་རེད། ལགས་ལགས། དེ་ཤོག་ཀུན་གཟིགས་དེ་ཤོག་དེ་ད་ལྟ་རིན་ཆེན་དེ་ཤོག་དེ་ཤོག་ད། ཁྲ་མ་རེད། རིན་ཆེན། དེ་ཀུན་གསལ། ཁོ་ཡག་པོ་འདུག་ཁྱེད་ངོ་ནས་གཞན་ཅི་ལས་དེ་མ་སྟོན་ན་ཡག་པོ་རེད། གཞན་ཅི་ལས་དེ། མི་ལོག་དེ་ཞིག་ད། དེ་བོ།